ད་རེས་འཁྱམ་པ་འགྲོ་བ་སོང་མི་འདུག་ནི་བོད་ཡིག་ཤེས་ན་ཡག་ཡོད་རེད་བསམ་གྱི་འདུག་པས། ང་ཚོ་ནང་ཁུལ་ཕར་ཚུར་བོད་སྐད་རྒྱག་གི་ཡོད་པས། ང་ཚོ་ཕར་ཚུར་བོད་སྐད་རྒྱག་གི་ཡོད་པ། འཇར་མན་སྐད་རྒྱག་གི་མ་རེད་པ། ཁྱེད་ཚོ་ནང་ལོགས་ལ་ཕར་ཚུར་སྐད་བཤད་དུས། ཨ་ནི་བོད་པ་བོད་པ་ལ་སྐད་ཆ་བཤད་དུས་ཙམ་པ་ལ་བོད་སྐད་རྒྱག་དགོས་རེད། ཁྱོད་ཚོ་ད་ལྟ་སྦྱང་གི་ཡོད་རེད་བ། སྦྱང་གི་ཡོད་དུས་ཨ་ནི་ཚང་མ་སྐད་རྒྱག་པའི་དེ་གོམས་འགྲོ་རེད་བ། གཞན་པ་ཕྱི་རྒྱལ་མི་གཞན་པ་བོད་པ་མ་ཡིན་པ་དེ་ཚོ་མཉམ་དུ་སྐད་ཆ་བཤད་ན་ཁྱོད་ཚོ་བོད་སྐད་རྒྱབ་ན་ཁོ་ཚོ་མགོ་ཚོས་ཀྱི་མ་རེད་བ། ཕ་མ་མཉམ་དུ་སྐད་ཆ་བཤད་དུས་ནང་ལ་པཱ་ལགས་ཨ་མ་ལགས་མཉམ་དུ་སྐད་ཆ་བཤད་དུས་བོད་སྐད་རྒྱག་གི་ཡོད་པས། མེད་པས། ཨ་ནི་བོད་པའི་གཞིས་ཆགས་ཚང་མ་ང་ཚོ་བོད་པ་ལུང་པ་25ལས་ལྷག་ཙམ་འདུག་བ། བོད་པ་ག་བ་ག་ས་འཐོར་བསྡད་འདུག་བ། ཁེ་ན་ཌ་དང་ཨ་རི་དང་ཡོ་རོབ་ལུང་པ་མང་པོ། ཨ་ནི་རྒྱ་གར་ནང་ལོགས་ལ་ས་ཆ་མང་པོ་ནང་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་89ཕེབས་ཡོད་རེད་ད། རེད་བ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཡར་ཡར་བགྲེས་འགྲོ་གི་འདུག་ཨ། དེ་བྱེད་དུས་ཙམ་པ་ཨ་ནི་ང་ཚོ་ད་ལྟ་ང་ཚོ་གི་འགན་འཁྱེར་བསྡད་ཀྱི་འདུག་ཨ། ད་མ་འོངས་པ་ཁྱོད་ཚོ་འགན་འཁྱེར་དགོས་རེད་བ། དེ་ཁྱོད་ཚོ་འགན་མ་འཁྱེར་ན་གཞན་པ་འགན་འཁྱེར་མཁན་ཡོད་མ་རེད་བ། བོད་ནང་ལ་ཡོད་མཁན་ཚོ་དཔེ་མང་པོ་མྱང་གི་འདུག་བ། བོད་ནང་ད་བོད་སྐད་རྒྱབ་བཅུག་གི་ཡོད་མ་རེད་ད། དགེ་རྒན་དང་ཕྲུ་གུ་བར་ལ་བོད་སྐད་རྒྱབ་བཅུག་གི་ཡོད་མ་རེད། ཕྲུ་གུ་ཕྲུ་གུ་བར་ལ་བོད་སྐད་རྒྱབ། ད་ཁ་སང་རང་བོད་ཀྱི་ཤར་གྱི་ངོས་ལ་ཁམས་ཀྱི་ས་ཆ་ཉག་ཆུ་ལབ་ཡ་ཡོད་རེད། དཀར་མཛེས་ལབ་ཡ་དེ་ནང་ལོགས་ལ་དགེ་རྒན་དང་ཕྲུ་གུ་བར་ལ་བོད་སྐད་རྒྱབ་མ་བཅུག་ཡ་ཟེར་བ་རྒྱ་ནག་གཞུང་ཕྲུ་གུ་ཕྲུ་གུ་བར་ལ་བོད་སྐད་རྒྱབ་བཅུག་གི་ཡོད་མ་རེད། ད་འོ་ན། གཞུང་མང་སྲིད་སྐྱོང་ཁྱེད་རང་ཚོ་གནང་དགོས་རེད། སྤྱི་འཐུས་ཁྱེད་རང་ཚོ་གནང་དགོས་རེད་མ་གཏོགས་ནི་ང་ཚོ་ཤི་འགྲོ་དགོས་ད་དེ་རྗེས་ལ། རེད་བ། དེ་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཡར་ཅིག་ང་ཚོ་བོད་པ་གཞན་པ་དེ་ག་ད་ང་ལོ་58སླེབས་བསྡད་ཡོད་རེད་བ། ཚོའི་གི་མི་རབས་འདི་གའི་ད་ད་ལྟ་མང་འགན་འཁྱེར་བསྡད་ཡོད་རེད། ང་ཚོ་དང་ང་ཚོ་ལས་ཆུང་བ་འདི་འདྲ་ཡོད་རེད་བ། ང་ཚོ་འགན་འཁྱེར། ད་མ་འོངས་པ་ཁྱེད་རང་ཚོས་འགན་འཁྱེར་དགོས་རེད་བ། ང་ཚོ་རྒན་གོག་ཆགས་འགྲོ་གི་རེད། ཤི་འགྲོ་གི་རེད། འདིའི་རྗེས་ལ་ཁྱོད་ཚོས་འགན་མ་འཁྱེར་ན་གཞན་པ་སུས་འཁྱེར་གི་རེད། འཁྱེར་མཁན་ཡོད་མ་རེད་བ། འདི་བྱས་ནས་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་སྐུ་ལས་སྐྱོན་སྐྱོན་སྐྱོན་བྱས་ཚུལ། ད་ང་ཚོ་ཡིན་ནའི་ང་ཚོའི་གི་རྒྱལ་བ་རིན་པོ་ཆེ་ལ་ཡ་བོད་སྐད་ཚིག་ནང་ལ་དབུ་འོག་དཔུང་འདེགས་ཟེར། རྒྱལ་བ་རིན་པོ་ཆེ་གི་སྣེ་ཁྲིད། དེ་ནས་ང་ཚོའི་རྒྱབ་འོག་ནས་ཡ་དཔུང་འདེགས་ཟེར་བ། དཔུང་འདེགས་ཟེར་བ་དཔུང་པ་དང་ཡ་མཉམ་དུ་ལྗིད་ཁོག་ཅིག་ཅ་ལག་ཅིག་ཡ་མཉམ་དུ་འཁྱེར་རོགས་བྱེད་ལས་ཞོར་བ་འོ་འདུག་བྱེད་ཞིག་འོ་ད་ང་ཚོའི་མ་བྱེད་ན་བྱེད་མཁན་ཡོད་མ་རེད་བ། འདི་བྱས་ནས་ཆུང་ཆུང་སྒང་ནས་ང་ཚོ་ཕ་མ་ཚོ་ལ་ལ་ཆེན་པོ་ཆགས་བྱུང་ན་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་དགོས་ད། སྤྱི་པའི་དོན་དག་ལས་ཀ་བྱེད་དགོས་ད། གང་ཅི་ཡིན་ན་བོད་ནང་ལ་ཡོད་མཁན་ང་ཚོ་སྤུན་ཀྱག་ཚོ་མཉམ་བསྡད་ཡོད་པ། བོད་ནང་ལ་མཉམ་བསྡད། ང་ཚོ་དེ་སྐྱིད་པོ་དང་གཅིག་པོ་བསྡད་ན་འགྲིག་གི་མ་རེད་པ། བོད་ནང་ལ་མཉམ་དུ་དཀའ་ངལ་འཕྲད་དུས་ང་ཚོ་སྐུ་ཡི་བཀོད་པས་གངས་ལྗོངས་ཡུལ་སུ་བཀྲམ། གསུང་གི་འཕྲིན་ལས་འཛམ་གླིང་ཡོངས་ལ་ཁྱབ། ཐུགས་ཀྱི་ལྷུན་ཆེན་ཀུན་ལ་བྱམས་ཤིང་བརྩེ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར་འདུད། རྒྱལ་བ་སྐུ་ཕྲེང་14་པ་མངོན་པར་བསྟོད་ནས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། བོད་རིགས་མི་མང་ཚོགས་གཙོ། བོད་རིགས་མི་མང་དབུས་སློབ་གྲྭའི་འགན་འཛིན་རྣམ་པ་དང་ཕ་མ་ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡས་ཡིན། དེ་ལྟར་ང་ཚོའི་ལས་རིམ་འདི་ཆུ་ཚོད་11་ནས་རེད། ད་ལྟ་ངས་དང་པོ་རེ་བ་ཞུ་ཡས་ལ། བོད་ཡིག་སློབ་གྲྭའི་འགན་འཛིན་ཨ་ཅག་ཀརྨ་ཆོས་སྐྱིད་ལགས་ནས་སྤྱིར་བཏང་གི་བོད་ཡིག་སློབ་གྲྭའི་གནས་སྟངས་ཐོག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་མཚོན་པའི་ཐོག་ད་རིང་དེ་ཨར་ཀའོ་ཚོགས་པའི་བོད་ཡིག་སློབ་གྲྭའི་ནང་ལ་ནི་ཆིབས་བསྒྱུར་བསྐྱངས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་སུད་སི་དང་ལིག་ཏེན་ཤི་ཊའིན་བོད་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཁ་ཤས་ཤིག་འདུག་དེ་བཞིན་གྱི་ཨ་ནི་སུད་སི་རྒྱལ་ཡོངས་ཀྱི་དང་ལིག་ཏེན་ཤི་ཊའིན་གྱི་བོད་སློབ་ཚོགས་གཙོ་ཚོགས་གཞོན་ཞུས། ལའོ། ཚོགས་གཙོ་ཚོགས་གཞོན་ཞུས་ཡོད། སུད་སི་དང་ལིག་ཏེན་ཤི་ཊའིན་བོད་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ། དེ་བཞིན་གྱི་ཨ་ནི་བོད་ཡིག་སློབ་གྲྭ་ཡོངས་ཀྱི་ཨ་ནི་འགན་འཛིན་རྣམ་པ། དེ་ས་གནས་འདི་གི་ཨ་ནི་རྒྱུན་ལས་རྣམ་པ། དེ་བཞིན་གྱི་ཨ་ནི་བོད་སློབ་རྒན་ལགས་ཁ་ཤས་ཤིག་ཕེབས་ཤག་རྒན་ལགས་རྣམ་པ་དང་ཕ་མ་ཚང་ཡོངས་ལ་ཨ་ནི་ང་བོད་སློབ་སྤྱི་ཁྱབ་འགན་འཛིན་གྱི་མིང་ཐོག་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་བོད་ཡིག་སློབ་གྲྭ་འདི་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་ཡས་དང་སྤྱིར་བཏང་གི་ཡང་ང་ཚོ་མི་གསར་པ་མང་པོ་ཅིག་གིས་མཁྱེན་གྱི་མ་རེད། ལོ་40་ལྷག་གི་གོང་ལ་ཨ་ནི་སུད་སི་ནང་ལོགས་ལ་བོད་མི་གཞིས་ཆགས་ཀྱི་ཐོག་ནས་ཕེབས་པའི་སྐབས་སུ་ཨ་ནི་ཕལ་ཆེར་ངས་གོ་ཡ་བྱས་པ་ཡིན་ན་དང་པོ་དེ་ཨ་ནི་རི་ཀོན་ནང་ལ་ཨ་ནི་བོད་ཡིག་སློབ་གྲྭ་དེ་ཚུགས་པ་བྱུང་ཤག་དེ་དུས་ཙ་ནས་ཨ་ནི་རི་ཀོན་གྱི་ཆོས་མཛད་ལགས་དང་ཁོང་རྣམ་ཚོ་བགྲེས་པ་ཁ་ཤས་ཅིག་གིས་ཨ་ནི་ཐུགས་ཁུར་བཞེས་པའི་ཐོག་ནས་སློབ་གྲྭ་བཙུགས་ནས་ཨ་ནི་ད་ཆ་ད་ང་ཚོ་མི་འབོར་མང་རུ་འགྲོ་དུས་ཙ་ནས་ཨ་ནི་བོད་ཡིག་སློབ་གྲྭ་ཁག་མང་རུ་ཕྱིན་པས་མ་ཚད་ཨ་ནི་དགེ་རྒན་ཡིན་ནའི་རྒན་ལགས་60་ལྷག་ཙམ་ཅིག་ཡོད་རེད་ཟེར་ལབ་ནས་འདི་ཞུ་ཡས་ཡིན། ཨ་ནི་དེ་ང་ཚོ་བོད་ཡིག་སློབ་གྲྭའི་ད་ལོ་མང་གི་ནང་ལ་ཨ་ནི་གཏན་འབེབས་བྱུང་བའི་གི་ཨ་ནི་ལས་གཞི་སྒྲུབ་ཡ་དེ་ཨ་ནི་གཙོ་བོ་དེ་ཨ་ནི་སྐད་ཡིག་རིག་གཞུང་ཉིན་མོ་ད་ཕྱིས་སུ་ང་ཚོའི་གི་ཕ་སྐད་ཉིན་མོ་དང་རིག་གཞུང་ཉིན་མོ། རིག་གཞུང་འཁྲབ་སྟོན་ཉིན་མོ་ཁག་གཉིས་ལ་སྐབས་18་པའི་སྐབས་སུ་དབྱེ་བ་སྤེལ་ཡོད་རེད། ཨ་ནི་འདི་ནང་བཞིན་ང་ཚོའི་གི་སློབ་ཕྲུག་གི་ཟབ་སྦྱོང་གཅིག་ཨ་ནི་དབྱར་ཁའི་གི་གུང་སེང་སྐབས་སུ་གོ་སྒྲིག་ཞུ་གི་ཡོད་རེད་ཞུ་ཡས་ཡིན། ཨ་ནི་འདི་དང་ད་ང་རང་འགན་ལེན་པའི་གི་རྗེས་ལ་ད་ལྟ་ད་ལོ་དང་པོ་དེ་ཡིན། ཟླ་བ་2་མ་ཞིག་འགྲོ་གི་མེད། གཉིས་ཆ་ཚང་འགྲོ་གི་མི་འདུག་ཨ་ནི་འདིའི་སྐབས་སུ་ང་ཚོ་འགན་འཛིན་ལྷན་ཚོགས་ཐེངས་དང་པོ་ཚུགས་པའི་སྐབས་སུ་ཨ་ནི་ང་རང་ཚོའི་གི་ད་ཨི་མེལ་ཨིན་ཇི་ནས་ཞུ་ཆོག་པ་ཅིག་ཞལ་བྱང་དེ་ཨ་ནི་སློབ་གྲྭ་ཡོངས་ལ་སྤྱི་ཡོངས་གཅིག་དང་འདི་གའི་དེ་མ་འོངས་ལ་ཡང་རྩིས་སྤྲོད་རྩིས་ལེན་སྐོར་སུ་མར་ཕུལ་བ་ཡིན་ན་ལས་གཞི་ག་རེ་བསྒྲུབས་པ་དེ་གཟིགས་ཡ་ཡོད་པ་གཅིག་བྱས། དེ་དེ་བཞིན་གྱི་ང་ཚོ་གི་དམ་ཕྲུག་དེ་བོད་ཡིག་སློབ་གྲྭ་ཚང་མ་ལ་གཅིག་པ་ཡོད་པ་དེ་སྤྱི་མོས་བྱུང་སོང་ཞུ་ཡས་ཡིན། ཨ་ནི་ད་རེས་ལོ་ད་ག་རང་ལ་ཨ་ནི་བོད་ཡིག་སློབ་གྲྭའི་གི་འགན་འཛིན་དང་ཨ་ནི་དགེ་རྒན་རྣམ་པ་ཚོས་ཀྱི་ཨ་ནི་ཚོགས་ཆེན་ ཐེངས་གཉིས་ཅིག་ཚུགས་ཀྱི་ཡོད། ཕྱི་ཟླ་6པ་དཀྱིལ་དང་ཕྱི་ཟླ་10པའི་དཀྱིལ་ལ། ད་འདི་བོད་ཡིག་སློབ་གྲྭའི་སྒང་ལ་དང་ང་ཚོའི་གི་སློབ་སྦྱོང་ཁྲིད་ཡག་གི་སྒང་ལ་ཨ་ནི་བསླབ་ཡག་གི་དེབ་དང་དེ་གའི་སྒང་ལ་ཨ་ནི་ཡར་རྒྱས་གཏང་དགོས་ཡག་གི་དགོངས་ཚུལ་མང་པོ་ཞེ་པོ་ཅིག་ལོ་མང་ནས་ཕེབས་བསྡད་ཀྱི་འདུག་ཨ་ནི་དེའི་སྐོར་ལ་ང་ཚོ་གྲོས་བསྡུར་ཞུ་ཡ་བྱས། ཨ་ནི་དེ་དེ་བཞིན་གྱི་ཨ་ནི་མ་འོངས་ལ་ཨ་ནི་དེ་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་གྱི་ཕྱོགས་ནས་གྲོས་ཚོགས་ཀྱི་ནང་ལ་གསུངས་པ་ནང་བཞིན་ཟབ་སྦྱོང་གནང་ཡ་གི་དེ་འདྲ་ཅིག་གསུངས་སོང་། འདི་ང་ཚོ་དོན་ཁང་བརྒྱུད་བྱས་ནས་ཨ་ནི་ཤེས་རིག་ལས་ཁུངས་ལ་ཡར་ཞུས་བྱས་ནས་ཟབ་སྦྱོང་གི་ཨ་ནི་གོ་སྒྲིག་ཅིག་རྗེས་མ་ལོ་གི་ཕྱི་ཟླ་ཕལ་ཆེར་4པ་ལ་ཆགས་ས་རེད་བསམ་གྱི་འདུག་འདི་ཅིག་ཨ་ནི་རྒྱས་པ་ཅིག་གོ་སྒྲིག་ཞུ་ཡ་ཡིན། འདིའི་ཐོག་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་འབོད་སྐུལ་ཞུ་ཡ་ལ་ང་རང་ཚོའི་སློབ་སྦྱོང་ཁྲིད་ཡ་གི་དེབ་དེ་སྒང་ལ་ཡིན་ནའི་རེད། ང་ཚོ་ཟབ་སྦྱོང་སྐབས་སུ་ཡིན་ནའི་ང་ཚོ་ཤེས་རིག་ནས་ཨ་ནི་མཐུན་འགྱུར་སྦྱར་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡས་ཡིན། ཨ་ནི་འདི་ག་རེ་ཟེར་ན་ང་རང་ཚོ་ཨ་ནི་ད་རྒྱ་བལ་འབྲུག་གསུམ་གྱི་ཕྱི་ལ་བཞུགས་མཁན་ཚོས་ཀྱི་ཨ་ནི་བོད་ཡིག་བསླབ་དུས་ཙམ་ནས་དེ་གཞན་དབང་སྟབས་བསྟུན་དང་ཨ་བ་ཚོ་ཕྱི་རྒྱལ་སློབ་གྲྭ་ལ་དུས་ཚོད་མང་ང་ཅིག་གནང་དགོས་ཀྱི་ཡོད་དུས་ཨ་ནི་འདིའི་སློབ་ཁྲིད་འདི་སྒང་ལ་ང་ཚོས་ཀྱི་ཨ་བ་ཚོ་གང་མང་མང་ཅིག་བོད་སྐད་དང་བོད་ཡིག་མཁྱེན་ཡས་ཀྱི་ཆེད་དུ་འབད་བརྩོན་ཞུ་ཡ་ལ་ཁྱད་པར་ཅིག་འགྲོ་གི་འདུག་ཞུ་ཡ་ཡིན། གཅིག་ང་རང་ཚོ་དགེ་རྒན་དང་འགན་འཛིན་ལྷན་འཛོམས་ཀྱི་ཐོག་ནས་ཡང་ཕར་ཚུར་ངོ་མཁྱེན་པ་ཆགས་ནས་ད་ཕར་ཚུར་གྲོས་བསྡུར་ལྷུག་པོ་བྱུང་ཡ་ཆེད་དུ་ང་ཚོས་ཀྱི་དེ་འདྲའི་ཅིག་གོ་སྒྲིག་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད། ད་ཕ་མ་ཚོ་གི་ག་དུས་ཡིན་ནའི་ཞུ་བསྡད་ཀྱི་ཡོད། སྐུ་ལས་མང་པོ་ཅིག་བསྐྱོན་བྱས་ནས་ཨ་བ་ཚོ་ནང་ལ་བོད་སྐད་སྐྱོན་གནང་གི་ཡོད་རེད། དེ་ནང་བཞིན་ཁ་ཤས་ས་ཐག་རྒྱང་པོ་ནས་ཨ་བ་ཚོ་བོད་ཡིག་སློབ་གྲྭ་ནང་ལ་བཏང་གནང་གི་ཡོད་རེད། ད་དུང་ཡིན་ནའི་ད་བོད་ནང་གི་རྒྱ་མི་གི་གདུག་རྩུབ་འོག་ལ་ང་རང་ཚོ་གི་ཨ་བ་ཚོ་ལ་ཨ་ནི་སྐད་ཡིག་རིག་གཞུང་སྦྱང་ཡག་གི་གོ་སྐབས་དེ་འཕྲོག་གི་ཡོད་དུས་ང་ཚོ་ཕྱི་ལ་བསྡད་མཁན་ལ་དམིགས་བསལ་གྱི་ལས་འགན་ཆེ་ཅིག་ཆགས་ཡོད་དུས་ཙང་ནས་དེ་ལ་སྐུ་ལས་བསྐྱོན་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་ད་དུང་ཡིན་ནའི་སློབ་གྲྭ་བེད་ཟུར་དུ་མ་བཞུགས་པ་བྱས་ནང་ལ་བསླབ་མཁྱེན་མཁན་ཡོད་ཀྱི་རེད། ཏན་ཏན་ཡིན་ནའི་སློབ་གྲྭ་ནང་ལོགས་ལ་བཏང་པ་ཡིན་ན་ང་རང་ཚོ་ཨ་བ་ནང་ལོགས་ལ་གྲོགས་པོ་གྲོགས་མོ་སྒྲིག་ཡ་དང་ཨ་ནི་མ་འོངས་ཀྱི་ང་རང་ཚོ་བོད་ནང་གི་གནས་སྟངས་ཡིན་ནའི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་གནང་གི་ཡོད་པ་དང་དེ་གའི་ཆ་ཚང་སྐོར་ལ་གནས་ཚུལ་ཅིག་ཐོས་བསྡད་ཡ་གཅིག་ཡོང་གི་རེད་བསམ་གྱི་འདུག་ཞུ་ཡས་ཡིན། མཐའ་དོན་དེ་ད་དུས་ཚོད་དངོས་གནས་ཀྱི་མཛད་བྲེལ་གལ་ཆེན་པོ་དེ་ལ་དཔལ་ལྡན་སྲིད་སྐྱོང་གིས་དངོས་གནས་ཁོ་རང་གལ་ཆེ་དོན་ཆེ་གཟིགས་བྱས་ནས་སློབ་གྲྭ་གཅིག་ལ་དཔེ་སྟོན་སློབ་གྲྭ་གཅིག་ལ་འཚམས་གཟིགས་གནང་ཡ་གི་དེ་འདྲ་ཅིག་གསུངས་ཡོད་དུས་ཙང་ནས་ཨ་ནི་དེ་སྤྱིར་བཏང་སློབ་གྲྭ་ཚང་མ་ཡག་པོ་རེད། ཡིན་ནའི་དངོས་གནས་གཅིག་ལས་གཅིག་ཡག་ག་ཡོད་རེད། ཨ་ནི་བཞུགས་ས་ནས་ཐག་ཉེ་བའི་གི་ཐོག་ནས་ཨ་ནི་ཨར་ཀའོ་གི་བོད་སློབ་དེ་བདམས་སོང་ཞུ་ཡས་ཡིན། དེ་ལ་དཔེ་བའི་གི་དེ་ལ་དཔེ་བའི་གི་དེ་ཡི་ས་གནས་ཀྱི་འཐུས་མི་ཡིན་ནའི་རེད། བོད་སློབ་འགན་འཛིན་གཉིས་ཡིན་ནའི་རེད། དེ་རྒྱུན་ལས་རྣམ་པ་ཚོ་གི་སྐུ་ལས་སྐྱོན་སོང་། ཕ་མ་ཚོ་ཡི་དེ་དུས་ཚོད་ཐུང་ཐུང་ཅིག་ལ་ག་ལ་གང་འཚམ་ཕེབས་ཤག་ང་རང་ཚོ་ཡིན་ནའི་བོད་སློབ་འགན་འཛིན་ཚོ་ས་ཐག་རྒྱང་པོ་ནས་ཕེབས་ཡོད་རེད། བྱས་ཙང་ཨ་ནི་ཁོ་རང་ཚོ་གིས་དེ་གང་ཐུབ་ཐུབ་བྱས་ནས་ད་རེས་དེ་འདུག་བྱས་ནས་ཕེབས་སོང་། ཨ་ནི་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་དེ་གོ་སྐབས་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དགེ་རྒན་རྣམ་པ་དང་འགན་འཛིན་རྣམ་པ་ལྷན་རྒྱས་ལ་ཨ་ནི་མ་འོངས་ལ་དཔལ་ལྡན་སྲིད་སྐྱོང་ཆིབས་བསྒྱུར་སྐབས་སུ་ང་ཚོ་གོ་སྐབས་བཟང་པོ་ཅིག་ཚང་མ་མཉམ་དུ་ཡོང་ཡས་ཀྱི་ཨ་ནི་རེ་བ་ཅིག་དང་ང་ཚོ་གི་འཆར་གཞི་ཅིག་སྔ་ས་ས་ནས་བང་སྒྲིག་ཡས་ཀྱི་འབོད་སྐུལ་ཞུ་གི་ཡིན་ཟེར་ལབ་ནས་འདི་ད་རེས་རྒན་ལགས་ཚོ་མང་ང་ཚོགས་ཁང་གི་རྐྱེན་གྱིས་ཕེབས་མེད་དུས་ཙང་ནས་འདི་འདྲ་ཅིག་ཞུ་རྒྱུ་བྱུང་ཞུ་ཡས་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞུ། ཐུགས་རྗེ་ཆེ། སྲིད་སྐྱོང་ལགས། བོད་ཡིག་སློབ་གྲྭའི་འགན་འཛིན་མཆོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ང་ཚོའི་བོད་ཡིག་སློབ་གྲྭའི་རྒན་ལགས་རྒན་ཆོས་འཁོར་རྡོ་རྗེ་ནས་ས་གནས་ཨ་ར་ཀོ་བོད་སློབ་ཀྱི་གནས་སྟངས་སྐོར་ངོ་སྤྲོད་གནང་རོགས་གནང་ཞུ། ད་རིང་འདི་དཔལ་ལྡན་སྲིད་སྐྱོང་མཆོག་བཅས་ཨ་ནི་དེ་རིང་གི་ཚོགས་གཙོ་ཚོགས་གཞོན་ཨ་ནི་བོད་ཡིག་བོད་སློབ་གྲྭའི་སྤྱིའི་འགན་འཛིན་ས་གནས་ཀྱི་འགན་འཛིན་རྣམ་པ། ཨ་ནི་དེ་ནང་བཞིན་གྱི་ད་ལྟ་དེ་ས་གནས་ཀྱི་ཕ་མ་དང་ཨ་ནི་དེ་དགེ་རྒན་ལས་རོགས་རྒྱུན་ལས་ཚང་མ་ལ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་འདི་དམིགས་བསལ་གྱི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཕྱག་ལས་ཀྱི་སྒང་ནས་ཨ་ནི་བྲེལ་བ་ཚ་བོ་རེད། ཡིན་ན་ཡང་ད་རིང་ཆེད་མངགས་ང་ཚོ་སློབ་གྲྭ་ལ་གཟིགས་སྐོར་ལ་ཕེབས་བྱས་ཨ་ནི་འདི་སློབ་གྲྭ་ཕྲུ་གུ་གི་གནས་སྟངས་རེད། སློབ་གྲྭ་གི་གནས་སྟངས་རེད། འདི་ག་ལ་ཟབ་སྦྱོང་གནང་བ་ལ་ཨ་ནི་ང་ཚོ་ཨར་ཀའོ་སློབ་གྲྭ་རེད། ཨ་ནི་ས་གནས་ཚོགས་ཆུང་གི་གཟི་བརྗིད་རེད་ལ། ཨ་ནི་ང་ཚོ་གི་སྤོབས་པ་ཡང་རེད། དེ་བྱས་ཏེ་ཨ་ནི་ངེད་ཀྱི་ད་ལྟ་འདི་ནས་ ཨར་ཀ་བ་གི་ས་གནས་མི་མང་དང་སློབ་གྲྭ་དང་ཚང་མ་གི་ཚབ་བྱས་ནས་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡིན་དང་པོ། ཨ་ནི་ད་ལྟ་དེ་ངས་བོད་སློབ་གྲྭ་ངོ་སྤྲོད་ཟེར་ད་ངོ་སྤྲོད་ཞུ་བ་རིང་པོ་དེ་འདྲ་ཅིག་གི་མེད། དུས་ཚོད་ཀྱི་རྐྱེན་གྱིས། ཡིན་ན་ད་རོབ་ཙམ་ཅིག་ཞུ་ཡ་ཡིན་ན་ད་ལྟ་ཨར་ཀ་བ་སློབ་གྲྭ་འདི་2005་གི་ལོ་ལ་བཙུགས་པ་རེད། 2005་གི་ལོ་བཙུགས་ཏེ་ད་ལྟ་གི་འཐུས་མི་གཅིག་དེ་ད་ལྟ་དེ་བསོད་ནམས་ཀྱི་ཁོ་ཐོག་མ་དང་པོ་ཨ་ནི་དེ་འཐུས་མི་གཅིག་དེ་ནི་ཁོ་ཚོ་ཨ་ནི་འགན་ལེན་བྱས་ཨ་ནི་དེ་དེ་བཙུགས་རྒྱུ་རེད་ཤག 2005་ནས་བྱས་ནས་ནི་ད་ལྟ་བར་དུ་ཨར་ཀ་བ་སློབ་གྲྭ་བཙུགས་ནས་ལོ་19་ཙམ་འགྲོ་ཤག་ཨ་ནི་ད་ལྟའི་གི་ཆ་ལ་ང་ཚོ་སློབ་གྲྭ་སྔོན་འགྲོ་འཛིན་གྲྭ་ནས་བྱས་ནས་ཨ་ནི་འཛིན་གྲྭ་ལྔ་པ་བར་དུ་སློབ་གྲྭ་ཕྲུ་གུ་75་ཡོད། ཨ་ནི་དགེ་རྒན་མི་བཞི་ཡོད། དེ་གཅིག་བྱས། དེ་ནས་ད་ལྟ་ང་ཚོ་གི་2005་ནས་བྱས་ནས་ནི་2019་བར་དུ་ང་ཚོ་སློབ་གྲྭ་ལ་ནི་འདི་གཏན་འཁེལ་གྱི་ནི་ཀློག་དེབ་ད་ལྟ་སློབ་དེབ་དེ་འདྲ་དམིགས་བསལ་ཁྱད་མི་འདུག་ཨ་ནི་དགེ་རྒན་སོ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 ་གི་ཕྲུ་གུ་གི་ནི་སྟེང་ལ་ལྟ་ནས་ནི་ཅིག་ག་ས་ག་ནས་ལབ་བསྡད་དེ་འདྲ་རེད། ད་དེ་སྐབས་ཐོག་དེ་བ་ཅིག་ལ་ནི་ད་ལྟ་དེ་2019་ལོ་ལ་རེད། 2019་ལོ་ལ་ནི་བོད་སློབ་གྲྭ་གི་ས་གནས་ཁག་གི་འགན་འཛིན་ཚང་མ་ཚོགས་འདུ་ཚོགས་བྱས་ནི་ང་ཚོ་སུད་སི་དང་ལིག་ཊེན་ཤི་ཊེན་བོད་རིགས་ཀྱི་སློབ་གྲྭ་ཁག་ཆ་ཚང་ལ་ནི་གཅིག་གྱུར་གྱི་ཀློག་དེབ་ཅིག་དགོས་ཀྱི་འདུག་དེ་མེད་ན་ང་ཚོ་སྐད་ཡིག་འགྲན་བསྡུར་དང་འདི་འདྲ་གང་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས། ཨ་ནི་སུད་སི་དང་ལིག་ཊེན་ཤི་ཊེན་བོད་རིགས་མི་མང་གིས་ཨ་ནི་སྐབས་17་པ་གི་སྐབས་ལ་ནི་གྲོས་ཆོད་བཞག་བྱས་གཏན་འབེབས་བྱས་བྱས། ཨ་ནི་སློབ་གྲྭ་ཁག་ལ་ཡིག་གཟུགས་དེ་ཨོ་ཅན་ངང་ནས་བསླབ་དགོས་ཀྱི་ཡོད་པ་དང་། ཨ་ནི་ཀློག་དེབ་དེ་ཤེས་རིག་ལས་ཁུངས་ཀྱིས་གཏན་འབེབས་བྱས་བྱས་ད་ག་རང་སྒང་ལ་འགྲོ་བ་མ་གཏོགས། ཨ་ནི་གང་ཟག་སྒེར་བ་དང་སུ་དང་སུ་གིས་དཔེ་དེ་འདི་བསླབ་རྒན་རྒན་ལགས་ཀྱིས་བཟོ་འགྲོ་མི་ཆོག་ཟེར་ནས་དེ་འདྲའི་གྲོས་ཆོད་བཞག་ནས་གཏན་འབེབས་བྱས་ནང་བཞིན་གྱི་ད་ད་ལྟ་བར་དུ་ས་གནས་ཕལ་ཆེར་མང་ཆེ་བ་ལ་ད་ག་རང་འགྲོ་བསྡད་ཡོད་རེད་ཟེར་ཞུ་ཡིན། དེ་ནས་ད་ལྟ་ང་ཚོ་གི་ངོས་ནས་ཨ་ནི་2022་ལོ་ནས་ཨ་ནི་ང་ཚོ་འགོ་བཙུགས་ནས་ང་ཚོ་ད་ལྟ་གི་ད་ལྟ་གི་བོད་སློབ་གྲྭ་གི་ཕ་མ་ཆ་ཚང་མཁྱེན་གྱི་ཡོད་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་དང་བོད་སློབ་གྲྭ་གི་ས་གནས་འགན་འཛིན་ཚང་མ་ལ་ཕ་གི་ལ་ཇ་པན་སྒང་ལ་བཅར་ནས་ང་ཚོ་ཤེས་ཡོན་གྱི་འགེངས་ཤོག་ཟེར་དེ་འདྲ་ཅིག་ང་ཚོ་ཅིག་ད་གསར་གཏོད་ཟེར་ཡ་མ་རེད། དེ་འདྲ་ཅིག་ངོ་མ་སོ་སོ་དགེ་རྒན་ཕ་གི་ལ་བྱས་ཡོད་ཀྱི་ཉམས་མྱོང་ལ་བརྟེན་བྱས་ནས་ང་ཚོ་ཚང་མ་གྲོས་བསྡུར་བྱས་ནས་ང་ཚོ་དེ་འདྲ་གཏན་འབེབས་ཅིག་བྱས་ནས་ཨ་ནི་ང་ཚོ་དེ་འདྲ་ཅིག་འགེངས་ཤོག་ཅིག་འགྲོ་བསྡད་ཡོད་ཟེར་ཞུ་ཡིན། ད་ང་ཚོ་2022་ལོ་ནས་2024་བར་དུ་འགེངས་ཤོག་ཕ་གི་ནང་ལོགས་ལ་ང་ཚོ་གི་ཤུགས་རྒྱག་ས་ཨར་ཀ་བ་གི་སློབ་གྲྭ་གི་ཤུགས་རྒྱག་ས་བཟོ་དེ་ང་ཚོ་ག་རེ་ཆགས་ཡོད་ཟེར་ན་ནི་ཀློག་རྩལ་སྒང་ལ་ཀློག་ཡག་སྒང་ལ་ང་ཚོ་དེ་སྒང་ལ་ཤུགས་ཆེན་པོ་ཞུ་བྱས་ཡིན། དེ་ནང་བཞིན་གྱི་ད་ལྟ་བར་ད་ལྟ་གི་ཚ་ལ་ལོ་གཉིས་ཀྱི་རྗེས་ལ་ང་ཚོ་འདི་འདྲ་བྱས་ནས་ལྟ་ཡོང་དུས་ལ་མ་ཨ་ནི་ང་ཚོ་གི་བོད་ཀྱི་ཀློག་སྟངས་དང་ཀློག་པ་སྒང་ལ་ཨ་ནི་གྲུབ་འབྲས་ག་ལ་གང་འཚམ་སླེབས་ཤག་བསམ་གྱི་སོ་སོའི་བསམ་ཚུལ་དེ་འདྲ་ཡོད། ཨ་ནི་དེ་ནང་བཞིན་གྱི་ད་ལྟ་གི་དེ་དགེ་རྒན་གཅིག་པོ་གི་འདི་ཡང་མ་རེད། ཕ་མ་གི་རྒྱབ་སྐྱོར་རེད། ཨ་ནི་ང་ཚོ་ད་ལྟ་འཛིན་གྲྭ་ལ་ཉི་མ་རྟག་པར་ཡོང་ཐུབ་ཀྱི་མ་རེད། ཨ་ནི་ང་ཚོ་དེ་བདུན་ཕྲག་གཅིག་ལ་ཚར་གཅིག་ལ་རེད། ཨ་ནི་ང་ཚོ་ནང་སྦྱོང་གང་དགོས་ཡ་དེ་ཨ་ནི་ཕ་གི་དེ་ཝ་ཊི་སེབ་གི་ཨ་ནི་ཚོགས་པ་གི་ནང་ལོགས་ལ་ཕ་མ་གི་འགན་འཁྱེར་ནས་ཕྲུ་གུ་ལ་ཉི་མ་ཉི་མ་ནས་ཀློག་བཅུག་ཡ་དང་དེ་འདྲ་བྱས་ནས་ང་ཚོ་དཔེ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་ད་ད་ལྟ་གི་ད་ད་ལོ་ང་ཚོ་ཡང་བསྐྱར་གསར་བ་ཅིག་འགོ་བཙུགས་ནས་ད་ང་ཚོ་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ལབ་ན་ནི་བོད་གི་ཀློག་ཡ་དེ་འགྲིག་གི་འདུག་སྟེ། ཡིན་ན་ཡང་བོད་གི་ནང་ཁུལ་ནས་ནི་སྐད་ཆ་བཤད་ཡ་དེ་སྒང་ལ་ང་ཚོ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཕྲུ་གུ་ཐུག་ཡ་དང་ལམ་སང་རྡོ་རྗེ་སྐད་བཤད་ཀྱི་འདུག་ཐུག་ཡ་དང་ལ་ཨིན་ཇི་སྐད་བཤད་ཀྱི་འདུག་བོད་སྐད་རང་གི་སྐད་ཆ་བཤད་ཡ་གོ་ཡ་ཕལ་ཆེར་ཧ་ལམ་ཉུང་ཉུང་རེད། དེ་བྱས་ཏེ་དེའི་དཀའ་ངལ་དེ་གང་ཚང་ང་ཚོ་གི་ངོས་ནས་སེལ་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་སོང་ཙང་། ཨ་ནི་ད་ལོ་གི་ཚོགས་འདུ་གི་སྒང་ལ་རེད། དགེ་རྒན་ཚོས་གྲོས་བསྡུར་རིམ་པ་བྱས་བྱས་ཨ་ནི་ང་ཚོ་བདུན་ཕྲག་རེ་རེ་ལ་ནི་ཕ་མ་གི་འགན་འཁྱེར་ནས་ཚོགས་པ་ནང་ལོགས་ལ་ནི་སྒྲུང་བཤད་ཡ། ཕ་མ་གི་ཕྲུ་གུ་ལ་བཤད། ཕྲུ་གུ་ལ་ཕ་གི་ལ་བཤད་བཅུག་ནས་གང་ལྟར་ཕྲུ་གུ་ཁོ་རང་ལ་སྐད་ཆ་མང་པོ་བཤད་བཅུག་པ་གི་ང་ཚོ་སྦྱོང་བརྡར་དེ་རེད། དེ་བྱས་ཏེ་འདིའི་སྒང་ལ་ནི་ཕ་མ་ཚོ་གི་འགན་ལེན་གྱི་རེད་ལ་ལེན་ཡ་གི་རེ་བ་ཡང་ཡོད། འོ་དེ་གཅིག་ཡིན། དེ་ནས་ད་སློབ་གྲྭ་གི་བྱེད་སྒོ་རེད། སློབ་གྲྭ་གི་བྱེད་སྒོ་ང་ཚོ་ལོ་གསར་ཅིག་སྲུང་བརྩི་བྱེད་ཀྱི་ཡོད་རེད། ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་ས་གནས་རང་ལ་ནི་རིག་གཞུང་འགྲན་བསྡུར་གྱི་དེ་འདྲ་གི་གོ་སྐབས་ཅིག་ཡོད་རེད། ནང་ལོ་གསར་གྱི་སྐབས་ལ་སློབ་གྲྭ་ཕྲུ་གུ་ཚོ་ལ་གཞས་འཁྲབ་བཅུག་ཡ་དང་། ཨ་ནི་ཡིག་ཚད་བཏང་བཞག་ཡ་གི་ནི་བརྒྱ་ཆ་ཡག་པོ་དེ་ཚོ་ལ་རྔན་པ་སྤྲད་ཡ། ནང་ཆོས་ངོ་སྤྲོད་དེ་ང་ཚོ་རི་ཀོན་དགོན་པ་དང་འབྲེལ་བ་བྱས་ནས་ཕ་གི་ནི་མཁན་རིན་པོ་ཆེ་གི་འགན་ལེན་བྱས་ང་ཚོ་ཕྲུ་གུ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་ས་གནས་རང་ལ་ནི་བོད་པ་གི་ནི་རིག་གཞུང་སྲུང་བརྩི་གི་ཉིན་མོ་ཅིག་གཏན་འཁེལ་བྱས་ཡོད་རེད། དེའི་ཉིན་མོ་དེ་ལ་ང་ཚོ་འཛིན་གྲྭ་ནང་ཁུལ་གྱི་ཡིག་གཟུགས་འགྲན་བསྡུར་རེད། རི་མོ་འགྲན་བསྡུར་རེད། འབྲི་རྩལ་འགྲན་བསྡུར་རེད། ཉི་མ་གང་ཚང་གི་མཛད་རིམ་ང་ཚོ་འདི་འདྲ་ཅིག་འགྲོ་བསྡད་ཡོད་ཟེར། ད་མདོར་ན་ཨར་ཀ་བ་གི་ས་ཆ་འདི་གི་ནང་ལོགས་ལ་ས་གནས་ཀྱི་ཚོགས་ཆུང་གི་འགན་འཁྱེར་ནས་ལས་འགུལ་ག་རེ་ཅིག་སྤེལ་ཡིན་ན་ཡང་མང་བརྒྱ་ཆ་གི་དཔེ་དེ་90་ཐམ་པ་ཕྲུ་གུ་རང་གི་ཆེད་ལ་ང་ཚོ་ཕྲུ་གུ་རང་ལ་དམིགས་ཏེ་ནི་སྤེལ་ཡ་རྐྱང་རྐྱང་ཡིན་ཟེར་ཞུ་ཡ་ཡིན། ད་ང་ཚོ་དཔལ་འབྱོར་གྱི་ཆ་ནས་བཤད་ཡིན་ན་སྤྱིར་བཏང་ཨར་ཀ་བ་དེ་སློབ་གྲྭ་ད་ངོ་མ་ནི་མེད་ནི་ཡོད་ནི་ཡོད་ནི་ད་ལྟ་དེ་གྲ་རྒྱས་ཞེ་པོ་ཡག་པོ་ཆགས་བསྡད་ཡོད་རེད། འདི་ལ་ང་ཚོ་གི་ད་ལྟ་བར་དུ་ནི་འགོ་བཙུགས་པ་ནས་བྱས་ནས་ནི་རོགས་སྐྱོར་གནང་མཁན་ད་ལྟ་འདི་ཁོ་གཉིས་འདི་ལོགས་ལ་བཞུགས་བསྡད་མཁན་ལྷ་དབང་ལགས་དང་ཨ་ནི་སིལ་བན་ཆ་རེད། ཁོ་གཉིས་ཆ་གིས་ད་ལོ་དོ་སྣང་འདི་འདྲ་ཅིག་ལ་ནི་སློབ་གྲྭ་གི་འཛིན་ཁང་འཚོལ་ཡ་རེད། ཡ་གཞུང་ལ་སྙན་ཞུ་རྒྱག་ཡ་རེད། འོ་དེ་འདྲ་གི་སྒང་ནས་རྐྱེན་བྱས་ནས་ཨ་ནི་ད་ལྟ་གི་ང་ཚོ་གི་ཨར་ཀ་བ་གི་ས་གནས་ཀྱི་སློབ་གྲྭ་འདི་ག་རེ་ཆགས་འདུག་ཟེར་ནས་ཟུར་ས་གནས་ནི་རིག་གཞུང་སྲུང་སྐྱོབ་སྡེ་ཚན་གྱི་ཁྱབ་ཁོངས་ལ་ཁོ་ཚོ་གི་ངོས་ལེན་བྱས་བྱས་ཨ་ནི་ང་ཚོ་འཛིན་ཁང་དང་འདི་ཚོ་རིན་མེད་བྱས་ནས་ཡར་བཏང་། འོ་འདི་འདྲའི་སྒང་ནས་ང་ཚོ་ལ་མཐུན་རྐྱེན་གང་ལ་གང་འཚམ་ཅིག་ང་ཚོ་ལ་རག་འགྲོ་གི་ཡོད་རེད། འདི་ཚོ་ཚང་མ་ཨ་ནི་ཁོ་རང་རྣམ་པ་གཉིས་ཀྱིས་ང་ཚོ་ལ་ད་ལྟ་རྒྱབ་སྐྱོར་བྱས་དང་འདི་འདྲའི་འདི་ད་རེས་ངས་འདི་ནས་ཨ་ནི་མི་མང་ཚང་མ་ཚབ་བྱས་ནས་ཁོ་གཉིས་ལ་ཐུགས་རྗེ་གནང་ཟེར་ཞུ་བ་ཡིན། ད་དཔལ་འབྱོར་གྱི་སྒང་ནས་རེད། དཔལ་འབྱོར་གྱི་སྒང་ནས་ང་ཚོ་ཕྲུ་གུ་ལ་སློབ་ཡོན་ཤུགས་ཆེན་པོ་དེ་འདྲ་བསྡུ་ཐུབ་ཀྱི་ཡོད་མ་རེད། ད་མི་ཚང་གཅིག་ལ་ཕྲུ་གུ་གཉིས་གསུམ་ཡོད་ན་སྒོར་མོ་120་མ་ཞིག་ལེན་གྱི་ཡོད་མ་རེད། ཡིན་ན་དེ་འདྲ་གཅིག་གིས་སློབ་གྲྭ་གི་འགྲོ་སོང་ཆ་ཚང་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཨར་ཀ་བ་ས་གནས་ཀྱི་ཁོ་གི་ད་མོག་མོག་བཙོང་ཡ་རེད། ཕ་གི་ལ་གཅིག་གི་དུས་ཆེན་ག་རེ་ཟིག་གི་སྒང་ལ་ང་ཚོ་དཔལ་འབྱོར་འདུ་འགོད་བྱེད་ཀྱི་གོ་སྐབས་རག་ན་དེ་སྒང་ལ་ཆ་ཤས་ལེན་བྱས་ཨ་ནི། དེ་འགྲོ་སོང་དེ་གང་ཚང་སློབ་གྲྭ་རང་གི་ཆ་ལ་ད་ག་རང་དེ་བཏང་གི་ཡོད་རེད། དེ་སྒང་ལ་ས་གནས་ནས་ཡོད་ནས་ཀྱི་ཨ་ནི་མི་ཚང་མ་ལ་ཚོགས་དངུལ་བསྡུ་གི་ཡོད་རེད། ཚོགས་དངུལ་དེ་ཡང་ཕྲུ་གུ་ཡོད་དང་མེད་ལ་མ་བལྟས་ནས་ཚང་མ་གི་དཔེ་དེ་སོ་སོ་གི་དང་བླངས་ངང་ནས་འདི་འདྲ་བྱས་ནས་སྤྲད་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་ད་ལྟའི་གི་ཆ་ལ་ང་ཚོ་གི་འགྲོ་སོང་དང་སློབ་གྲྭ་གི་འགྲོ་སོང་དང་ཚོགས་ཆུང་གི་ཡོང་སྒོ་གཉིས་བྱས་ན་ད་ཁ་མཐུན་ཙམ་ཅིག་རེད། དེ་མ་ཟད་ཨ་ནི་ང་ཚོ་གི་ད་ད་ལྟ་འདི་གི་ཆ་ནས་ང་ཚོ་ཡར་རྒྱས་གཏང་དགོས་ཡ་དང་དེ་འདྲ་གི་རིགས་དཔེ་མང་པོ་འདུག་སྟེ། ཡིན་ན་ང་ཚོ་དཔལ་འབྱོར་གི་ཆ་ནས་ང་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་རེད། དེ་བྱས་ཏེ་ཨ་ནི་ང་ཚོ་གི་ངོས་ནས་ད་ལྟ་རེ་བ་བྱས་ལ་ད་སུད་སི་ལན་ནང་ལོགས་རེད། ཨ་ནི་ག་བ་ཡིན་ན་ང་ཚོ་ལ་ཅིག་དེ་ག་ཟེར་དགོས་རེད། ང་ཚོ་དེ་ཐེབས་རྩ་ཚོགས་པ་དེ་འདྲ་དང་ཡང་མིན་ན་ཅིག་གཞན་པ་ཚ་ནས་ང་ཚོ་ལ་ཅིག་དེ་ཟེར་ཅིག་རག་ཡིན་ན་ད་ལྟ་ང་ཚོ་འདི་ལ་དཔེ་མཛོད་ཆུང་ཆུང་ཅིག་ཡོད་རེད། དེ་ཡར་རྒྱས་བཏང་ལ་ད་ལྟ་ལྷག་བསྡད་ཡོད་རེད། དགེ་རྒན་གྱི་ཚ་ནས་བཤད་ན་ཕྲུ་གུ་ལ་ཉི་མ་གང་ཚང་ལ་བསླབ་ཐུབ་ཀྱི་ཡོད་མ་རེད། འཛིན་གྲྭ་བདུན་ཡོད་རེད། འཛིན་གྲྭ་བདུན་ལ་དགེ་ལགས་བཞི་འདུག་བར་སྐོར་ར་བཞག་པ་རེད། དེ་ཅིག་དེ་འཛིན་གྲྭ་རེ་ལ་ཆུ་ཚོད་2་ནས་ཆུ་ཚོད་1་ལ་ཕྱེད་ཀ་ཆུ་ཚོད་2་3་དེ་མ་ཞིག་བཏང་ཐུབ་ཀྱི་ཡོད་མ་རེད། གལ་སྲིད་ང་ཚོ་ལ་མཐུན་རྐྱེན་ཅིག་རག་ཡིན་ན་ཨ་ནི་འཛིན་གྲྭ་རེ་རེ་ལ་ཉི་མ་རེ་རེ་གང་ག་དེ་ཉི་མ་གང་ཚང་ལ་ཕྲུ་གུ་ལ་འཛིན་གྲྭ་རེ་རེ་ལ་ཡོང་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱི་ཕྲུ་གུ་ཡར་རྒྱས་འགྲོ་ཡ་དེ་ང་ཚོ་ཉག་གཅིག་རེད་ཟེར་ཞུ་ཡ་ཡིན། ད་དེ་ངེད་ཀྱི་ད་ལྟ་གི་ཨར་གོ་གི་སློབ་གྲྭ་གི་གནས་སྟངས་དང་དཔལ་འབྱོར་གནས་སྟངས་ཚང་མ་མདོར་ཙམ་ཅིག་ཡིན། ད་ལྟ་འདི་གི་ནང་ནས་ད་ལྟ་གཞན་པ་ཅིག་ང་ད་ལྟ་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་འདི་བཞུགས་ཤག་ཨ་ནི་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་བཞུགས་ཤག་བོད་སློབ་གྲྭའི་འགན་འཛིན་འདི་བཞུགས་ཤག་ཨ་ནི་ང་ཚོ་གི་ད་ད་ལྟ་བར་དུ་འགྱུར་བ་ཅིག་འགྲོ་བ་ལ་ང་ཚོ་རེ་བ་རྒྱག་གི་ཡོད་རེད། ངས་ཅི་བསམ་བློ་བཏང་ན་ང་ཚོ་འགྱུར་བ་འགྲོ་བ་ལ་ང་ཚོ་རེ་སྒུག་ཅིག་བསྡད་ན་འགྲིག་གི་མི་འདུག་ཨ་ནི་དེ་ཅི་སྟེ་ང་ཚོ་ངོས་ནས་འགྱུར་བ་ཅིག་བཏང་ནས་ཨ་ནི་འགྱུར་བ་ཐེབས་ལ་རེ་བ་རྒྱག་དགོས་འདུག་དེ་ཅི་སྟེ་ང་ཚོ་ད་གིན་ཕ་གི་གི་གསུངས་སོང་། དེ་ཚོགས་གཙོ་ལགས་ཀྱིས་ཨ་ནི་ང་ཚོ་ཀློག་དེབ་ཅིག་འགྱུར་བ་བཏང་གི་སྐད་ཆ་བཤད་གི་འདུག་ད་ལྟ་གི་ཀློག་དེབ་དེ་ཚོ་ཕྲུ་གུ་གི་གནས་ཚད་དང་ཁྱོན་ནས་རན་གི་མི་འདུག་མ་རེད་དེ་ང་ཚོ་ད་དཔེ་ལྟ་ས་ད་ལྟ་གི་ཨ་རི་གི་ད་ལྟ་ཀློག་དེབ་ཅིག་ཡོད་རེད། ཤེས་རིག་ལས་ཁུངས་རང་གིས་བཟོས་བཞག་གི་ཡོད་རེད། འདི་ཚང་མ་ལ་དཔེ་ལྟ་ནས་ཨ་ནི་སུད་སི་ལན་རང་གི་ཨ་ནི་འདི་ཀློག་དེབ་ཅིག་གཏན་འབེབས་བྱེད་ཐུབ་ན་དཔེ་ཡག་པོ་མཐོང་གི་འདུག་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་བརྒྱུད་ནས་ད་ལྟ་འདི་དགེ་བཤེས་སྨོན་ལམ་ལགས་རེ་བ་ཅིག་ཞུ་ཐུབ་ན་ཡག་པོ་འདུག་དགེ་བཤེས་སྨོན་ལམ་ལགས་ཀྱིས་2008་ཀྱི་ལོ་ལ་བཟོས་བཞག་གི་སྨོན་ལམ་ཐུན་མོང་སྐད་གདངས་མཉེན་ཆས་ཟེར་ཅིག་བཟོས་བཞག་དེ་དཔེ་ཧ་ལས་ཀྱི་ཡག་པོ་རེད། ངོ་མ་ཡིན་ན་དེ་དབྱིན་ཇི་གི་བོད་ཡིག་སྦྱང་ན་ཡག་པོ་འདུག་ཟེར་གི་རེད། ད་ད་ལྟ་བྱས་ན་ང་ཚོ་ཕྲུ་གུ་ལ་དཔེ་ཧ་ལས་ཀྱི་ཡག་པོ་རེད་ཤག་ཡིན་ནའང་དེ་ད་ལྟ་གི་མཉེན་ཆས་དེ་ད་ལྟ་གློག་ཀླད་ཀྱི་ནང་ལ་ཝིན་ཌོ་སི་ནང་ལ་མ་གཞི་འགྲོ་གི་མི་འདུག་དེ་ད་ལྟ་དེ་ང་ཚོ་གློག་ཀླད་མེག་དང་ཡང་མིན་ན་ཁ་པར་གྱི་ནང་ལ་ག་བ་ཡིན་ན་ལ་ཁོ་ཕེབས་ལམ་བྱས་ནས་བེད་སྤྱོད་བཏང་ཆོག་ཆོག་ཅིག་ཡོད་པ་ཡིན་ན་དེ་ཕྲུ་གུ་ལ་ཧ་ལས་ཀྱི་ཁ་ཚང་ད་རང་གི་འདི་ལ་ཁ་ཚ་དགོས་གཏུགས་རེད་ཤག་ཟེར་ཞུ་ཡ་ཡིན། ཨ་ནི་ཤེས་རིག་ལས་ཁུངས་ཀྱི་ནང་ནས་ཨ་ནི་ཕྲུ་གུ་ལ་ཁྲིད་ཡ་གི་ད་ལྟ་ཡི་དེ་མང་པོ་བཟོས་ཤག་རྩེད་མོ་རྩེ་ཡ་དེ་འདྲ་ཡིན་ན་མང་ཆེ་འོག་མའི་ནང་ལ་རེད་ཤག་དེ་ཚོ་ཚང་མ་འོག་ཅན་ནང་ལ་ཅིག་བཟོ་ཐུབ་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་གི་ཚང་མ་ལ་ཕན་ཐོགས་ཆེན་པོ་བྱུང་ས་རེད་ཟེར་ཞུ་ཡ་ཡིན། ད་ད་ལྟ་ཀློག་དེབ་ཀྱི་སྐོར་ལ་ཅིག་བཤད་སོང་། ཀློག་དེབ་དེ་བཟོས་ཀྱི་རྗེས་དེ་ལ་ནི་ཤེས་རིག་གི་མཐུན་རྐྱེན་སྤྲད་ནས་ང་ཚོ་ལ་ཞུ་དག་བྱེད་ཡ་རེད། བསྐྱར་སྒྲིག་བྱེད་ཡ་རེད། དེ་འདྲ་སྒང་ལ་ནི་མཐུན་རྐྱེན་ཅིག་གནང་ཐུབ་ན་ཧ་ལས་ཀྱི་ཡག་པོ་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་དགེ་རྒན་ལ་ཟབ་སྦྱོང་སྤྲད་ཡ་རེད། དེ་ཚོ་ད་གིན་སྒང་ལ་ནི་ད་ལྟ་ཅིག་འདི་ཚོགས་གཙོ་ལགས་ཀྱིས་གསུངས་སོང་། ཨ་ནི་དེ་ནང་བཞིན་གྱི་དགེ་རྒན་ནང་ལོགས་ནས་ཚང་མ་དེ་འདྲ་ཟབ་སྦྱོང་སྤྲད་མ་ཐུབ་ན་དགེ་རྒན་རེ་ཟུང་ཕ་གི་རྒྱ་གར་ལ་ཕེབས་ཡ་ཡིན་ན་ཨ་ནི་སློབ་གྲྭ་ལ་ཉམས་གསོ་གི་ཆེད་དུ་སློབ་གྲྭ་དགེ་རྒན་གཞན་པ་གི་སློབ་ཚན་ག་འདྲ་ཁྲིད་གི་འདུག་དེ་ལ་ལྟ་ཡ་གི་ཆ་ལ་ནི་ཤེས་རིག་ལས་ཁུངས་ལ་སྙན་སེང་ཞུ་ཡ་ཡིན་ན་ཡང་དེ་འདྲ་གི་གོ་སྐབས་ཅིག་སྤྲད་ཐུབ་ན་ཡང་ཡག་པོ་འདུག་བསམ་གི་འདུག་ཉི་མ་གཉིས་གསུམ་བདུན་ཕྲག་གཅིག་དེ་འདྲ་གུང་སེང་ཕར་འགྲོ་ན་ཡང་ཞོར་ཐོག་ལ་སློབ་གྲྭ་གཞན་པ་ལ་འགྲོ་ནས་ག་འདྲ་བྱེད་ཀྱི་འདུག་ལྟ་ཡ་རག་ན་ཡང་དེ་སློབ་ཚན་ཁྲིད་ལ་ཕན་ཐོགས་རེད་བསམ་གི་འདུག་ད་ངེད་ཀྱི་ངོ་སྤྲོད་དེ་ཙམ་ཞིག་ཡིན། ཐུགས་རྗེ་གནང་ཚང་མ་ལ། སྐད་ཆ་གོ་ཐོས་ཅིག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡས་ཡིན། དུས་ཚོད་ཞེ་དྲག་མི་འདུག་ཡང་ཆུ་ཚོད་12་ནས་དེ་ནས་ཕར་ཐོན་དགོས་པ་རེད། མཚམས་མཚམས་ཁ་ལག་དེ་གལ་ཆེ་ཡ་བྱས། ལས་ཀ་གཞན་པ་དེ་ཚོ་གལ་ཆུང་བ་ཆགས་འགྲོ་གི་འདུག་ཡང་ཁ་ལག་དེ་མ་ཟ་ན་ཡང་ལས་ཀ་བྱེད་དུས་ཙམ་པ་རིལ་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་དུས་ཚོད་ཞེ་དྲག་མི་འདུག་ད། སྤྱི་ཡོངས་ཀྱི་བོད་པའི་གནས་སྟངས་སྐོར་ལ་ནི་ཁ་སང་ང་ཚོ་ཛུ་རིག་གི་ཚོགས་འདུ་ཚོགས་པ་རེད། ད་མ་འོངས་པ་དུས་ཚོད་ག་འདྲ་འདྲ་ཞིག་གཏང་གི་ཡོད་མེད་དེ་ཞུ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་མང་གཙོ་གི་ཆ་ལག་དེ་ཚང་བའི་ཆ་ཚང་ཚང་བའི་གི་བཙན་བྱོལ་སྤྱི་ཚོགས་དེ་ང་ཚོ་གཅིག་པོ་མ་གཏོགས་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལ་དེ་ང་ཚོ་ངོམས་ཆོག་པ་རེད། དེ་གའི་ཚང་མ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ང་ཚོ་ འདི་འོག་ལ་ཡག་པོ་དཔུང་འདེགས་ཞུ་མཁན་རེད། ཁྱེད་རང་དང་ང་ཚོ་ཚང་མ་ལ་གཅིག་པ་རེད་མ་གཏོགས་ཞིག་ང་དམིགས་བསལ་བ་དེ་འདྲ་གང་ཡང་མ་རེད། ང་ལ་ཉམས་མྱོང་ཏོག་ཙམ་ཞིག་ཡོད་རེད། ངའི་སློབ་སྦྱོང་བོད་པའི་སྐོར་ལ་ཡ་སློབ་སྦྱོང་ཁྱེད་རང་ཚོ་ལས་ཏོག་ཙམ་མང་བྱས་བྱས་ང་ཏོག་ཙམ་མང་ཤེས་ཀྱི་ཡོད་རེད་མ་གཏོགས་ཞིག་གཞན་པ་ང་ཚང་མ་ལ་ཁྱེད་རང་ཚོས་དོ་སྣང་སྤྲད་པ་ཡིན་ན་ང་ཚང་མ་ལ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ད་སྤྱི་ཡོངས་ཀྱི་གནད་དོན་སྒང་ལ་ངས་ས་གནས་མང་པོ་ཅིག་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོས་དེ་ཚོ་གསན་པ་ཡིན་ན་འགྲིག་བསྡད་ཞིག་རེད། ད་ད་རིང་ཁ་ཚ་དགོས་གཏུགས་ཀྱི་ཁ་ཚ་དགོས་གཏུགས་ཟེར་བ་ད་འདི་ལ་ཡང་འབྲེལ་ཆགས་ཀྱི་ཧོང་ན་དང་ཨ་ནི་སི་བིལ་ཨ་ནི་གདངས་འདི་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ད་ལི་བེ་ཐྲོ་རེད་པས། སི་བིལ་ལི་བེ་ཐྲོ་རེད་པས། མིང་འདི་སྒྲ་འདི་པྲོ་ནའུན་སི་མ་ཡིན། འགྲིག་གི་འདུག་པས། ལི་བེ་ཐྲོ་ལབ་རེད་པས། ད་གང་ལྟར་ཁོ་རང་གཉིས་ཀྱིས་ད་ལྟ་བར་དུ་དེ་སློབ་གྲྭ་དེ་ལ་ཡ་ཅིག་འཛིན་གྲྭའི་གི་མཐུན་རྐྱེན་རག་ཡ་རེད། ཨ་ནི་གཞུང་ལ་ཡ་སྙན་ཞུ་རྒྱག་ཡ་རེད། གང་ཅིའི་ཐོག་ནས་ད་ལྟ་དེ་གསུངས་པ་ནང་བཞིན་བྱས་བྱས་ཕྱག་རོགས་མང་པོ་གནང་ཤག་དེ་ཡིན་དུས་ད་ལྟ་ལས་རིམ་ནང་ལོགས་ལ་ཁོ་རང་གཉིས་ལ་ཐུགས་རྗེ་ཆེ་ཞུ་གི་མཇལ་དར་ཕུལ་ཡ་དང་དེ་ཡི་སྤྱི་འཐུས། So I take this opportunity to thank Lama and Sybil for helping the Tibetan community here in Argyle for getting classrooms and reaching out to local government or federal government, wherever it is. Thank you very much. There is also a program to felicitate you. དེ་བྱས་ད་དེ་ནས་མར་དགོས་འདུན་ཁ་ཤས་ཅིག་བཏོན་གནང་སོང་། སློབ་དེབ་འགྱུར་བ་ཟེར་ཡ་དེ་ད་ཁ་ཡོད་ལག་ཡོད་ཁྱེད་རང་ཚོ་དེ་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ག་འདྲ་ཞིག་ཐུགས་ཕན་གསོས་ཡ་འདུག་དེ་འདྲ་ཅིག་ད་བསམ་བཏང་བྱས་ད་ལྟ་སློབ་དེབ་བཟོ་ཡ་དེ་སྒང་ལ་དཀའ་ལས་ཞེ་པོ་ཞིག་བརྒྱབ་ཚར་བ་རེད། དེ་ང་སྔོན་མ་ཚོགས་གཙོ་ཡིན་པའི་སྐབས་དུ་བ་ནས་བྱས་ནས་ཨ་རི་ཕྱིན་པའི་སྐབས་ལ་སྔོན་མ་ང་ཚོའི་སློབ་གྲྭའི་རྒན་ལགས་ཅིག་ཡོད། རྒན་དབང་རྒྱལ་ལགས་ཟེར་མཁན་ཞིག་མི་ནི་སོ་ཊ་ལ། ཁོ་རང་དང་ཁོང་ཚོས་ད་དགེ་རྒན་ཁག་ཅིག་སྔོན་མ་རྒྱ་གར་ལ་ཡང་སློབ་ཁྲིད་བྱས་མྱོང་མཁན་དགེ་རྒན་གྱི་ཉམས་མྱོང་ཡོད་པ་ཁག་ཅིག་འདུ་འཛོམས་བྱས། ཨ་ནི་དེ་ནས་རྒྱ་ཆེ་རུ་བཏང་བྱས་ཨ་ནི་ཤེས་རིག་ལས་ཁུངས་དང་ཐུན་མོང་བྱས་ནས་ད་སློབ་དེབ་དེ་ག་བརྩམས་པ་རེད། དེ་ཡིན་དུས་བསམ་བློ་མང་པོ་ཅིག་བཏང་ནས་བརྩམས་པའི་སྐད་ཆ་རེད། ད་ཡིན་ནའི་ལོ་གཅིག་ནང་ལོགས་ལ་ཡང་གཟའ་སྤེན་པ་ཉི་མ་ས་གནས་མི་འདྲ་མི་འདྲ་ལ་ཡང་གཟའ་མཇུག་མི་འདྲ་མི་འདྲ་ཚོགས་ཀྱི་ཡོད་རེད། གང་ལྟར་འཛིན་གྲྭ་40་ལྷག་ཚོགས་ཐུབ་ཀྱི་ཡོད་མ་རེད། དེའི་དུས་ཚོད་དང་མཉམ་པའི་གི་ཨ་ནི་སློབ་ཕྲུག་གི་ཁམས་དང་མོས་པ་དང་འཚམས་པའི་གི་ཅིག་བཟོ་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་དེ་ད་ལྟ་ཁྱེད་རང་ཚོའི་བསམ་ཚུལ་དེ་ངས་ཤེས་རིག་ལས་ཁུངས་ལ་ཞུ་གི་ཡིན། མཉམ་རུབ་བྱས་ནས་བཟོས་ཚང་མ་ལ་ཐུན་མོང་ཅིག་ཡོང་ཐུབ་པ་ཡིན་ན། རེ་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 བྱས་བསྡད་པ་ཡིན་ན་དཀའ་ལས་ཞེ་དྲག་ཡོད་རེད། དེ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་རེད། དེ་ཡིན་དུས་ཚང་མ་ལ་ཡ་ཤེས་རིག་ལ་འདི་གཅིག་ཞུས་ཐག་ཆོད་ཞུ་ཡིན། དེ་དང་མཉམ་དུ་ད་ལྟ་སྨོན་ལམ་གྱི་འདི་སྐོར་དེ་ད་དུང་ཡར་རྒྱས་བཏང་དགོས་ཡ་དེ་འདྲ་ཡོད་རེད། བྱས་ཙང་ཁ་སང་ཨ་རི་ལ་ང་ཚོ་བོད་པའི་བུ་མོ་ཞིག་ཡོད། ཁོ་རང་སྨོན་ལམ་ཅིག་ཐུག་བྱས་ཡང་ང་ཅིག་ཐུག་གི་ཡོད་ཟེར་ང་ཚོ་དགོང་དག་ཅིག་ཐུག་པ་ཡིན། དེ་དུས་ད་ལྟ་ཁོ་ཚོས་བཤད་ལ། ཁོ་ཚོས་sight words ལབ་ཀྱི་འདུག་ཨིན་ཇི་ནང་ལ་ཡ། ཨ་ནི་དཔེར་ན། ད་རྒྱུན་ལྡན་ནས་ང་ཚོས་ཐ་སྙད་མང་ཤོས་ག་རེ་བེད་སྤྱོད་བཏང་གི་ཡོད་རེད། དེ་ཚོ་ཁོ་ཚོས་ཞིབ་འཇུག་དེ་འདྲ་བྱས་བཞག་པ་རྒྱུ་གཉིས་འདུག་ད་འདིའི་སྒང་ལ་ཡང་ད་དུང་ཞིབ་འཇུག་ཐད་ཀར་དེ་འདྲ་བྱས་བྱས། ཕྲུ་གུ་ཚོའི་སྐེ་ལ་ཡ་རི་ཀོར་ཌར་བཏགས་ནས་ཉི་མ་ཉིན་གང་རི་ཀོར་ཌར་བཏགས། ཨ་ནི་ཕྲུ་གུ་ཚོ་ཕར་ཚུར་སྐད་བཤད་དུས་ཙམ་པ་ཚིག་ག་རེ་མང་ཤོས་བེད་སྤྱོད་བཏང་གི་འདུག་དེ་གའི་དེ་གི་ཐ་སྙད་ད་མང་ན་1200་ཟེར་དེ་འདྲ་ཅིག་ཕྲུ་གུ་ཚོའི་ཐ་སྙད་འདི་ཤེས་པ་ཡིན་ན་ཨ་ནི་སྐད་ཡིག་ག་རེ་ཡིན་པ་ཡིན་ནའི་ཚད་དང་ལྡན་པ་རྒྱབ་ཐུབ་པའི་གནས་སྟངས་ཤིག་ཡོང་གི་འདུག་ཟེར་ནས་ཡང་བསམ་ཚུལ་གསར་པ་ཞིག་འདུག་ད་ཡང་ཁོ་དག་ཡིག་དང་ཅིག་ག་རེ་ཟེར་དགོས་རེད། བརྡ་སྤྲོད་དང་དེ་ཚོ་ཚང་མ་གནས་ཚུལ་ཁག་ཁག་རེད། ཡིན་ནའི་ཚིག་རང་དེ་འདྲའི་མ་འདྲ་དེ་འདྲའི་མང་པོ་ཤེས་ཐུབ་པ་ཡིན་ན་ཨ་ནི་སྐད་ཡིག་རྒྱབ་ཐུབ་ཡག་གི་གནས་སྟངས་ཆགས་ཀྱི་འདུག་ཟེར་ཡག་དེ་འདྲའི་བསམ་ཚུལ་ཡང་གསར་པ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་དུས། ཨ་ནི་ད་ལྟ་སྨོན་ལམ་གྱི་མཉེན་ཆས་ཡོད་བསྡད་པ་དེའི་སྒང་ལ་ཡང་སྨོན་ལམ་ཁོ་རང་གིས་དེའི་སྒང་ལ་དཀའ་ལས་མང་པོ་ཞིག་རྒྱག་གི་ཡོད་རེད། སྨོན་ལམ་སྙིང་རྗེ། ཀམ་པུ་ཊར་དེ་ཚོ་ཅིག་སྦྱངས་ཡོད་མ་རེད་དེ། ཁོ་རང་རང་གིས་དོ་སྣང་སྤྲད་བྱས། ད་ལྟ་སྨོན་ལམ་AI་བར་དུ་སླེབས་བསྡད་ཡོད་རེད། ལས་སླ་པོ་ཡོད་མ་རེད། རེད་བ། དེ་ཡིན་དུས་ཁོ་རང་ཕྱག་ལས་གནང་ཡག་ཚོ་ང་ཚོ་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད། ད་དུང་ག་ཚོད་ཞུ་ཐུབ་ཐུབ་ཞུ་གི་ཡིན། ཨ་ནི་མཉེན་ཆས་དེ་ཚོ་ད་ལྟ་གསུངས་པ་ནང་བཞིན་བྱས་ནས་ཡར་རྒྱས་བཏང་ཡག་དང་དེ་ཚོ་ག་འདྲ་བྱས་འདུག་ཨ་ནི་སྒྲ་གི་ཐོག་ནས་རེད། ད་ལྟ་མའིག་ད་ཅིག་གསུང་གི་འདུག་དེ་ཚོ་དྲན་ག་དེ་ག་འདྲ་བྱེད་དགོས་རེད། དེ་ང་ཚོ་སྨོན་ལམ་སྐད་བཤད་ཆོག་ཨ་ནི་ད་ལྟ་རྩེད་མོ་རྩེ་ཡག་ཚོ་ག་ཚོད་རེད། Educational tools བ་དེ་ཚོ་དྲན་ག་དེ་ཨ་ནི་དབུ་ཅན་ནང་བཟོས་བྱས། དེ་བྱས་ཚོ་ཕལ་ཆེར་ཐུབ་ཀྱི་རེད་བསམ་གི་འདུག་དེ་ང་ཚོ་ཤེས་རིག་བཀའ་མོལ་ཞུ་གི་ཡིན། ཨ་ནི་དགེ་རྒན་ལ་ཟབ་སྦྱོང་སྤྲད་ཡ་དེ་ད་འགྲིག་དང་མ་འགྲིག་གསུང་མཁན་མང་པོ་ཞིག་འདུག་རྒྱ་གར་ནས་ཚུར་ཟབ་སྦྱོང་སྤྲད་དུས་ཙམ་པ་ཡང་རྒྱ་གར་ནས་རྒྱ་གར་གྱི་བསླབ་སྟངས་ནང་བཞིན་བསླབ་ཀྱི་འདུག་ཨ་ནི་ཕྱི་རྒྱལ་ལ་འཚམ་གྱི་མི་འདུག་ཟེར་ཡ་དེ་ཚོ་དེ་འདྲའི་གནས་ཚུལ་མང་པོ་ཞིག་འདུག་ ད་འདི་ཁོ་ག་རེ་བྱས་ན་ཡག་ས་རེད། དེ་ཚོ་ཕར་ཚུར་ཤེས་རིག་ལས་ཁུངས་མཉམ་དུ་གོ་བསྡུར་བྱས་རྗེས་ཤེས་རིག་གི་ཟབ་སྦྱོང་མ་སྤྲད་པ་དེ་འདྲ་མ་རེད། གནང་ཡོད་རེད། ཨ་ནི་དངོས་སུ་ཡང་ཕེབས་ཐུབ་པ་དང་དངོས་སུ་ཕེབས་མ་ཐུབ་པ་དྲ་རྒྱའི་ཐོག་ནས་གནང་བཞག་པ་དང་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་དུ་བ་ལས་ད་ལྟ་དགེ་རྒན་གནང་མཁན་མང་ཆེ་བ་གཅིག་དགེ་རྒན་གྱི་འོས་སྦྱོང་དང་དེ་འདྲས་བྱས་རྗེས་སློབ་སྦྱོང་ཐོན་བཞག་པ་ཚང་མ་ལོག་ཆགས་ཀྱི་ཡོད་མ་རེད། མང་པོ་གཅིག་སོ་སོས་དོ་སྣང་བྱས་རྗེས་གནང་གི་ཡོད་དུས་ཙམ་པ་ལ། ཡང་སློབ་ཁྲིད་བྱེད་སྟངས་དང་ཕྲུ་གུ་མཉམ་དུ་འབྲེལ་བ་བཞག་སྟངས་དང་ཨ་ནི་ཕྱི་རྒྱལ་ཕྲུ་གུ་ཚོ་བེད་ཁག་ཁག་རེད་འདུག་ཨ་ལས་དང་པོ་ཕྲུ་གུ་ཚོ་མར་ཁུ་སིམ་སིམ་བསྡད་ཡ་ཁོ་རང་ལས་དཀའ་ལས་ཞེ་པོ་འདུག་རྒྱ་གར་ལ་ཡིན་ན་ཡང་ཏོག་ཙམ་ཏོག་ཙམ་འདུག་ཅུ་རི་རེ་རྒྱག་ཡ་ཡོད་རེད་བ། ཡང་དེ་བ་ལ་ཡང་ཐུག་ཐུག་བྱས་པ་ཡིན་ན་ཕ་མ་བཙོན་ཁང་ལ་འགྲོ་ཡ་ཉེན་ཁ་ཡོད་རེད། དགེ་རྒན་བཙོན་ཁང་ལ་འགྲོ་ཡ་ཉེན་ཁ་ཡོད་རེད། ཡང་དེ་དང་མཐུན་པ་ཅིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ད་དེའི་གང་འགབ་འགྲོ་ཞིག་ང་ཚོ་ལྟ་ཡ་དང་། ཨ་ནི་རྒྱ་གར་ལ་ཕར་ཡང་དེ་བ་དགེ་རྒན་ཚོ་རྒྱ་གར་ལ་ཕར་ཁྲིད་བྱས་བྱས་ཐབས་ཤེས་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ད་ང་ཚོ་བྱེད་ཐུབ་ཡ་ཅིག་རེད་བ། དེ་ཚོ་ད་ལྟ་ཁྱེད་རང་ཚོ་གསུངས་བཞག་པ་དེ་ག་འདི་ང་ཚོ་ཐོ་རྒྱབ་བྱས་ཕར་ཤེས་རིག་ལས་ཁུངས་མཉམ་དུ་འབྲེལ་བ་ད་ལྟ་ཤེས་རིག་ཁོང་ཤེས་རིག་བཀའ་བློན་མཉམ་དུ་འབྲེལ་བ་ཞུས། དྲུང་ཆེ་དང་ཨ་ནི་ཁོང་ཚོ་འབྲེལ་ཡོད་ཚན་པ་དེ་ཚོ་མཉམ་དུ་སྐད་བཤད་བྱས་ང་ཚོ་ག་རེ་བྱེད་ཐུབ་ཡ་འདུག་ཅིག་ལྟ་གི་ཡིན། ཨ་ནི་ང་དམིགས་སུ་བཀར་བྱས་དགེ་རྒན་ཚོ་ལ་ཡ་ག་དུས་ནས་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་དངོས་གནས་ཅིག་སོ་སོ་སོ་ཅིག་སྣང་བ་སྐྱིད་པོ་འདྲ་བྱས་བྱས་གཟའ་མཇུག་ཚོ་འཁྱམ་ག་འགྲོ་གི་ཡིན་ན་ནི་ཁོ་ག་དུས་ནས་འགྲོ་ཡ་ཡོད་པ་ཅིག་རེད་བ། ཡིན་ནའི་འདི་གའི་ཚང་མ་ལོག་བློས་བཏང་བྱས་ཨ་ནི་གླ་ཆ་ཕྲན་བུ་ཅིག་ཡོད་པ་ཡིན་ནའི་ད་དེ་ཆུང་ཆུང་རེད། བཏང་ཡ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་སོ་སོ་སོའི་གི་ཅིག་བོད་པའི་མི་རིགས་ཀྱི་ལ་རྒྱ་དེ་འཁྱེར་ནས་ཨ་ནི་མི་རབས་གསར་པ་དེ་གའི་དེ་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རྩིས་གནང་བྱས་དུས་ཚོད་བཏང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ངས་རྐང་བཙུགས་ནས་ཁོང་ཚོར་མཇལ་དར་གྱི་གྲ་སྒྲིག་བྱེད་རོགས་བྱེད་ཟེར་ནས་རྒན་ལགས་རྣམ་པ་ཚོ་ལ་འདི་ཕུལ་ཡ་དང་། ད་ལྟ་ཁྱེད་རང་ཚོ་དེ་བོད་སློབ་འགན་འཛིན་གྱིས་འདུག་བྱས་ནས་ཕལ་ཆེར་ནམ་རྒྱུན་ནས་ད་འདི་ག་འགན་བཞེས་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཕ་མ་ཚོར་དམིགས་བསལ་གྱི་ཁ་སང་ཕྲུ་གུ་ཆུང་ཆུང་སོ་སོ་ཐག་གཅོད་ཐུབ་ཀྱི་མ་རེད་པ། ང་སློབ་གྲྭ་ག་པར་འགྲོ་གི་ཡིན་མིན་ཟེར་ཡ་ཚོ་ཕ་མས་འགན་འཁྱེར་བྱས། ཨ་ནི་སོ་སོ་བོད་པ་རེད། སོ་སོའི་ཕྲུ་གུ་དེ་གས་དེ་བོད་སྐད་ཤེས་དགོས་ཀྱི་འདུག་བསམ་བྱས་ད་རྣམ་པ་ཚང་མ་ལོ་གཟའ་མཇུག་དེ་གས་དེ་ཕྲུ་གུ་ཁ་ཤས་ཐག་རིང་པོ་ནས་ཕེབས་དགོས་ཀྱི་ཡོད་རེད། འདུག་བྱས་བྱས་ཅིག་དུས་ཚོད་བཏང་ན་ཨ་ནི་ཉི་མ་ང་དེ་བཞུགས་དགོས་ཀྱི་ཡོད་རེད་པ། ཨ་ནི་ཕ་མས་དེ་ཡང་དུ་བ་གཅིག་ཕྱག་དང་ཁ་ལག་བཟོ་དགོས་ཡ་དང་དེ་ཚང་མ་ལོ་ཁྱེད་ཚོ་འགན་བཞེས་གནང་ནས་དེ་ག་རང་གིས་ད་སོ་སོའི་མི་རིགས་ལ་ལ་རྒྱ་ཡོད་པ་དེ་དེ་མཚོན་ཐུབ་ཀྱི་ཡོད་རེད་པ། ང་ཚོ་ཉམས་མྱོང་གི་ཆ་ནས་བཞག་པ་ཡིན་ད་སུད་སི་འདྲ་བོ་ཅིག་ཆ་བཞག་གི་ཡིན་ན་ང་ཚོ་སྤྱི་ཚོགས་ཕྱི་རྒྱལ་ནང་ལོགས་ལ་ཡང་བོད་པ་བཏང་ཡ་ད་ཐོག་མ་འདྲ་བོ་ཆགས་ཀྱི་ཡོད་རེད། 60 གྲངས་ནང་ལ་ཡང་ཨ་ནི་དེ་ནས་ཚུར་ད་གསོས་ཕྲུག་ངོ་བོ་ཐོག་ནས་ཡིན་ནའི་རེད། གཞིས་ཆགས་ངོ་བོ་ཐོག་ནས་ཡིན་ནའི་རེད། གང་ལྟར་པེ་སི་ཊོ་ལོ་ཇི་གི་ཡིན་ནའི་རེད། རེཌ་ཁོ་རོ་སི་གི་ཡིན་ནའི་རེད། དེ་ཚོ་བྱས་བྱས་ད་གང་ལྟར་མང་པོ་ཞིག་ཕེབས་ཡོད་རེད། ཁང་བ་ལ་ཁོ་ཚོའི་དེའི་གྲངས་ཀ་ནང་ཡིན་གྱི་རེད། You must be one of those students. Which year did you come to Switzerland? 62 རེད་པ། ད་དེ་བྱེད་དུས་ཁོ་ཚོ་སྔ་ཤོས་གྲངས་ཀ་ནང་རེད། 60 ཐམ་པ་དེ་བ་ལ་ཡ་དང་པོ་དེ་བ་ད་ལྟ་ཁ་སང་ངས་ལབ་པ་ནང་བཞིན་བྱས་ནས་དབོན་པོ་བཀྲས་མཐོང་ལགས་ཁོ་ཚོ་པཱ་ལགས་ཁོ་ཚོ་ཕེབས་ཡ་ཚོ་རེད། དེ་ནས་མར་རིམ་པས་རིམ་པས་བྱས་ད་ཁོ་ཚོ་རྒན་པ་གྲས་ལ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཁོ་རང་ཚོ་དེ་སླེབས་དུས་ཙམ་པ་ལ་བོད་པ་ཡོད་མ་རེད། མཐུན་རྐྱེན་ཡོད་མ་རེད། ད་ལྟ་བོད་སྐད་རྒྱག་མ་ཐུབ་ཡའི་གནས་སྟངས་དེ་གི་འོག་ནས་ད་ང་ཚོ་འདི་བྱུང་མ་སོང་། ད་མ་འོངས་པ་དེ་ཚོར་ཅིག་བྱུང་རོགས་བྱས་ན་བསམ་རོགས་བྱེད་ཀྱི་ཡོད་རེད་པ། ལྷག་བསམ་བྱས་ཨ་ནི་སི་བིལ་སྐད་དེ་ག་ལ་ཡ་ཧུར་ཐག་པ་ཐག་བྱས་ནས་རོགས་བྱས་འདི་ཡོང་བསྡད་ཀྱི་ཡོད་དུས་ཕ་མ་རང་གིས་འགན་འཁྱེར་ཐུབ་ཡོད་ན་ཨ་ནི་མ་འོངས་པ་ཕྲུ་གུ་ཚོ་ཡག་པོ་ཡོང་གི་ཡོད་པ་དེ་སྔོན་མ་ང་ཚོ་60 གྲངས་ཀྱི་ཉམས་མྱོང་ནས་བལྟས་པ་ཡིན་ན་ཧ་གོ་ཐུབ་ཡ་ཅིག་རེད། དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་གི་འགན་བཞེས་གནང་ཡ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ཕ་མ་གལ་སྲིད་གཞན་པ་དེ་འདྲས་ད་ཨར་ཀོ་གཡས་གཡོན་ལ་ཡ་ཁྱེད་རང་ཚོ་མི་ཚང་མི་500ཡོད་ཟེར་གྱི་འདུག་ད་སློབ་གྲྭ་ནང་ལ་ཕྲུ་གུ་75ཡོད་རེད། མང་པོ་ཅིག་གིས་བཏང་གནང་གི་ཡོད་ས་རེད། ད་ཁག་ཅིག་གིས་ད་དུང་བཏང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡིན་ནའི་དགོངས་པ་བཞེས་དགོས་ཡ་རེད། ཡང་གལ་སྲིད་སློབ་གྲྭར་བཏང་མ་ཐུབ་པ་བྱས་ཡང་དྲ་རྒྱའི་བརྒྱུད་ནས་སློབ་སྦྱོང་བྱེད་ཡ་མང་པོ་ཞིག་འདུག་ཨ། དེང་སང་སེ་ར་སྡེ་བ་ནས་གནང་གི་ཡོད་ས་རེད། ད་མང་པོ་ཅིག་གནང་བསྡད་ཀྱི་ཡོད་ཙང་དེ་ཚོ་གནང་བསྡད་མཁན་ཚོས་ཡག་པོ་ཞེ་དྲག་རེད། ཡིན་ནའི་སློབ་གྲྭ་ནང་ཚུར་ཡོང་པ་ཡིན་ན་ཨ་ནི་བོད་པའི་ཕྲུ་གུ་ཕར་ཚུར་ཐུག་བྱས་ངོ་ཤེས་བཟོ་ཡ་དང་དེ་ཚོ་ལ་ཐུགས་ཕན་ཅིག་གསོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཨ་ནི་ཕ་མ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་དུས་ཚོད་ཀྱི་ཆ་ནས་ཨ་ནི་ངས་མང་པོ་ཞེ་དྲག་ཞུ་མ་དགོས་པ་བྱས། ནམ་རྒྱུན་ང་ཕྲུ་གུ་ཚོར་སྐད་ཆ་བཤད་ཀྱི་ཡོད། ད་ཕ་མ་ཚོ་མི་ཁྱེད་རང་ཚོ་སེམས་ཁུར་བྱེད་བྱེད་ཡོང་བསྡད་ཀྱི་ཡོད་རེད་བ། ཞུ་ཞུ་ཅིག་ངས་ཡང་བསྐྱར་འདི་ག་ང་ཚོའི་དུས་ག་ཚོད་རེད། འགན་འཁྱེར་མཁན་ཚོ་ལ་ཡང་ཡང་བསྐྱར་ཡང་བསྐྱར་ཅིག་ཞུས་ཏེ། འགན་མ་འཁྱེར་མཁན་ཚོ་ནི་བསྡད་ཡོང་གི་ཡོད་མ་རེད། ད་རིང་ང་ཚོ་སྐད་ཆ་བཤད་པ་ཚོ་ཉན་གྱི་ཡོད་མེད་མི་ཤེས། རེད་བ། འོ་དེ་འདྲའི་འདྲ་པོ་ཆགས་འགྲོ་གི་འདུག་ཨ་ནི་བཀའ་བཀྱོན་བཏང་ས་དགོས་ཡའི་འགན་འཁྱེར་མཁན་ཚོ་ལ་བཀའ་བཀྱོན་བཏང་ས་ཆགས་འགྲོ་གི་འདུག་དེ་ཡིན་དུས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནས་ད་ལྟ་ཕ་མ་ལགས་དང་སི་བིལ་ལ་མཇལ་དར་ཕུལ་ཡ་དང་ཨ་ནི་དགེ་རྒན་རྣམ་པ་ཚོ་ལ་ཡང་མཇལ་དར་ཕུལ་ཡ་བྱེད་དེ་གཅིག་གལ། གནང་བཞག་པ་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ།